ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་བརྙན་ཐུང་ག་རེ་ཕུལ་ཡས་ཡིན་ལབ་ན། རྣམ་པ་ཚོ་ལ་བརྙན་ཐུང་དམིགས་བསལ་ཞིག་ཕུལ་ཡས་ཡིན། དེ་དམིགས་བསལ་གྱི་བརྙན་ཐུང་དེ་མ་ཞུ་སྔོན་ལ་ཡ་རྣམ་པ་ཚོ་ལ་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ད་ད་ལྟ་མང་པོ་ཅིག་ཧ་གོ་བར་རྣམ་པ་ཚོ་སྤྱི་ཚོགས་དྲ་ལམ་ནང་ལ་ད་ལྟ་ང་རང་ཚོ་གནས་ཚུལ་ཁ་ཤས་ཤིག་འགྲོ་བསྡད་ཡོད་རེད། ད་ངེད་ཀྱིས་ད་འདི་ཐོག་ལ་ནི་ཡང་ཅིག་སོ་སོའི་གི་བསམ་འཆར་བཤད་མཁན་དང་སོ་སོ་ངོས་ནས་བསམ་ཚུལ་བཤད་མཁན་དང་དེ་འདྲ་ཡོང་གི་ཡོད་རེད། འདི་ངས་ཕྱོགས་གཅིག་ནས་འདི་སྡུག་ཅག་རེད་བསམ་གི་མི་འདུག་བསམ་ཚུལ་ཡོང་དགོས་ཀྱི་རེད། ང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་བསམ་ཚུལ་ཡག་ག་ཡོང་དགོས་ཀྱི་རེད། སྡུག་ག་ཡོང་དགོས་ཀྱི་རེད། ཡག་པོ་རྐྱང་རྐྱང་ཅིག་ང་ཚོ་འཚོལ་ག་འགྲོ་བསྡད་ན་རག་ཡ་ཡོད་མ་རེད། ག་ཅི་ཟེར་ན་ང་རང་ཚོ་དཀོན་མཆོག་གིས་མི་ཚང་མ་གཅིག་ནང་བཞིན་བཟོས་ཡོད་མ་རེད་བ། མི་ཚང་མ་ལ་བསམ་བློ་བཏང་སྟངས་མ་འདྲ་ཡོད་རེད། བསམ་བློ་བཏང་སྟངས་མ་འདྲ་ཡོད་རེད། ཁ་ཤས་ཀྱི་ཤེས་ཚད་ཉུང་ཉུང་ཡོད་རེད། ཁ་ཤས་ཤེས་ཚད་དཔེ་མཐོ་པོ་དེ་འདྲ་ཡོད་རེད། ཁ་ཤས་ཀྱི་ཤེས་ཚད་དེ་ཚོ་འབྲིང་འབྲིང་དེ་འདྲ་ཡོད་རེད། ཚང་མ་སོ་སོ་སོ་ཤེས་ཚད་ལ་དཔག་པའི་གི་ནི་གཅིག་སོ་སོ་སོ་གི་བསམ་ཚུལ་བཞག་ཡ་ཡིན་ན་རེད། སོ་སོ་སོ་གི་ག་རེ་བཞག་ཡ་ཡིན་ན་རེད། འདི་ངས་དཔེ་ཡག་པོ་རེད་བསམ་གི་འདུག་ཕྱོགས་གཅིག་ནས། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་རེད་ཟེར་བ་ཡིན་ན། ཕྱོགས་ལྷུང་མེད་པ་ཐོག་ནས་ཕྱོགས་གཅིག་ལ་ལྷུང་བྱས་ནས་ཨ་ནི་ཕྱོགས་ཕར་ཕྱོགས་ངོ་དེ་རེད་ཡག་པོ་ཡོད་པ་ཡིན་ན་ཕར་ཕྱོགས་ངོ་གང་ཟག་དེ་ལ་རྒྱུ་མཚན་དང་དྲང་བདེན་ཡོད་པ་ཡིན་ན་དེ་དཔེ་ཁོ་རང་མིག་བཀབ་ནས་བཞག་ནས་ཨ་ནི་ཕྱོགས་ད་ག་རང་ལ་ཨ་ནི་གཅིག་སོ་སོ་ངོ་ཤེས་པ་དང་ཉ་མ་ཉེ་རིང་དང་དགའ་མ་དགའ་སྡུག་གི་དེ་ག་རང་ལ་དཔེ་འགྲོ་བཞག་ནས་ཨ་ནི་དཔེ་སྤྱི་ཚོགས་དྲ་ལམ་ནང་ལ་དེ་ག་རང་གི་རྒྱབ་སྐྱོར་བྱས་ནས་བཤད་བསྡད་ཡས་ཤིག་འདུག་བ། འདི་ཚོ་ངས་མཐའ་གཅིག་ཏུ་ནོར་རེད་བསམ་གི་འདུག་དྲང་བདེན་ལ་རྒྱབ་སྐྱོར་ལབ་དུས་ཙམ་པ་ལ་ག་དུས་ནས་དཀྱིལ་མ་ལ་ཞུགས་བྱས་ནས་ཨ་ནི་སྤྱི་པ་ལ་ཕན་ཡས་ཀྱི་སྐད་ཆ་ཅིག་བཤད་ཐུབ་སོང་ན་འདི་ངས་དྲང་པོ་འདྲ་བོ་བརྩི་གི་ཡོད། ང་རང་གི་བསམ་ཚུལ་ལ་ད། གཅིག་སོ་སོ་གི་ངོ་ཤེས་པ་དང་སོ་སོ་གི་ཡང་གཅིག་གི་ཕ་ཡུལ་གཅིག་པ་དང་སོ་སོའི་གི་གཅིག་དགའ་ས་གི་མི་གཅིག་སོ་སོ་ངོས་ནས་ནི་གཅིག་ཕྱོགས་ཞེན་བྱས་བྱས་ནས་ནི་ཁོའི་སྐོར་ལ་ཡག་པོ་རྐྱང་རྐྱང་ལབ་བསྡད་ཤིག་འདུག་བ། འདི་ངས་དྲང་པོ་གི་གྲས་ལ་བརྩི་གི་མེད། ཨ་ནི། རྣམ་པ་ཚོ་ད་མང་པོ་ཅིག་མཁྱེན་གྱི་ཡོད་རེད། ད་ལྟ་ཉེ་ཆར་ངེད་ཀྱི་བསྟན་འཛིན་ཉི་འབུམ་འདིའི་སྐོར་ལ་ཡ་ངས་སི་ཊེན་ཅིག་ལེན་ཡིན། སི་ཊེན་འདི་ངས་ཁོ་རང་གི་བརྙན་ཐུང་དང་པོ་བཟོས་པ་ནས་ཕྱིན་ད་ལྟ་བར་དུ་ང་རང་ཁོ་རྒྱབ་ལ་ལེན་བསྡད་ཡོད། ག་རེ་ཕྱིན་ཟེར་ན་ང་རང་ཁོ་རང་ལ་དྲང་པོ་ཅིག་མཐོང་སོང་། ཨ་ནི་དྲང་པོ་ཅིག་མཐོང་དུས་ཙམ་པ་ལ་དེ་ལ་ཡ་སོ་སོ་ངོས་ནས་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ངས་དེ་སྔ་ཡང་ཞུས་ཡིན། ད་ལྟ་ཡིན་ན་ང་ཞུ་གི་ཡོད། ཨ་ནི། ཁོ་རང་ལ་ད་ལྟ་དམིགས་བསལ་ག་རེ་ཞུ་དགོས་བསམ་ལབ་པ་ཡིན་ན། ད་ལྟ་ཁོ་རང་གི་བརྙན་ཐུང་དེ་ཚོ་ང་རང་གི་ད་ལྟ་དྲ་རྒྱ་ནང་བླུགས་དུས་ཙམ་པ་ལ་འདིའི་བར་ལ་མཆན་སྐྱོན་མཁན་དང་གཟིགས་མཁན་དཔེ་མང་པོ་འདུག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། འདི་ནང་ལ་ད་ལྟ་མཆན་སྐྱོན་མཁན་མང་པོ་ཅིག་འདུག་རེད་བ། ཚང་མས་ཀྱི་ཁ་གཅིག་སྒྲིལ་རེད་ཤག་ཁྱེད་རང་ལ་ཡ་ད་དྲང་པོ་བྱུང་མི་འདུག་ཁྱེད་རང་ལ་ཡ་མགོ་སྐོར་བཏང་ཤག་ཁྱེད་རང་ཨ་ནི་ཕར་འགྲོ་ནས་ངེས་པར་དུ་ཁྱེད་རང་གི་གནས་ཚུལ་འདི་ཕར་ཡ་ཁྲིམས་ཁང་ལ་འདི་ཕར་ཞུ་གཏུག་བྱས་ན་ཡག་གི་རེད། ཨེ་འདྲ་ལབ་མཁན་རྐྱང་རྐྱང་རེད་ཤག་ཨ་ནི་ངས་འདི་དངོས་གནས་ཡང་བདེན་པའི་གི་ཆ་ཞིག་མཐོང་གི་འདུག་ལབ་ནས་ཞུ་ཡས་ཡིན། ག་རེ་ཡིན་ཟེར་བ་ཡིན་ན་ཁོ་རང་འདུག་རྒྱ་གར་ལ་འདུག་གུང་སེང་སླེབས་པ་དང་ཕ་གིར་ལ་ཡ་ད་ལྟ་སྐབས་19པའི་གི་རྒྱུན་ལས་ད་ལྟ་རྩ་དགོངས་ཞུས་ཚར་མཁན་དེ་ཁོ་རང་ཚོ་གི་ལམ་སང་ཡ། ཡར་སྐོང་བྱས་ནས་མཇལ་དར་གཡོག་བྱས་ནས་ཕེབས་རོགས་བྱེད་ཟེར་ནས་ཁོ་ཚོ་ནང་འགྲིག་ཆགས་སོང་བ། འདི་ཚོ་ཏག་ཏག་ཞིག་བསྡད་ཡོད་མ་རེད་བ། ག་རེ་ཡིན་ཟེར་ན་ཉི་འབུམ་ཁོ་རང་ལ་ཡ་དངོས་གནས་བྱས་ན་ཁོ་ལས་ཐོག་ནས་མར་ཕུད་འདུག་བ། ཁོ་རང་ལ་ཡ་འདུག་སེ་ཕྱག་བྲིས་ཅིག་སྒང་ལ་ཨ་ནི་ད་ནས་བཟུང་ང་ཚོ་འདི་གནས་ཚུལ་འདི་སྐོར་ལ་སྐད་ཆ་བཤད་ཀྱི་མེད་ལབ་ནས་བཞག་ཨ་ནི་ཁོ་རང་ཕྱག་ལས་ནས་མར་ཕུད་འདུག་དངོས་གནས་བྱས་ན་ཁོ་རྩ་དགོངས་ཞུས་ཚར་མཁན་ཅིག་ཡར་ལེན་དུས་ཙམ་པ་ལ་བསྟན་འཛིན་ཉི་འབུམ་ཕུད་དགོས་ཡས་ཀྱི་དེ་འདྲས་ཀྱི་ཁོས་ཀྱི་ནག་ཉེས་ག་རེ་བྱས་ཡོད་རེད། ཁོས་ཀྱི་གནས་ཚུལ་དྲང་པོ་འདི་ཚོ་མར་སྤྱི་ཚོགས་ལ་བཤད་རེད་བ། འདི་ཁོའི་ནག་ཉེས་རེད་བས། བྱས་ཙང་ད་དེ་འདྲའི་རིགས་དེ་དྲང་པོ་མ་རེད་ལབ་ཡོད་ངེད་ཀྱིས། དེ་ཚོ་རིགས་དེ་ཚོ་ལ་རྣམ་པ་ཚོ་ང་རང་ཚོ་ད་མི་མང་ངོས་ནས་ཏོག་ཙམ་ཅིག་འགུལ་སྐྱོད་མ་བརྒྱབ་པ་ཡིན་ན་ད་ལན་ཁོ་རང་གི་དངོས་གནས་འདི་སི་ཊེན་ལེན་དགོས་ཡས་དེ་ཁོ་རང་སྒེར་གཅིག་པོ་གཅིག་ལ་རེད་བསམ་གྱི་མི་འདུག་ཁོ་རང་གི་འགན་ཆེན་པོ་ཅིག་འཁྱེར་ནས་ཨ་ཙི་སྤྱི་ཁང་དེ་ལ་འཐུས་ཤོར་འགྲོ་གི་འདུག་ད་ང་རང་ཚོ་མི་མང་དེ་ཚོ་གཅིག་མ་བྱས་ན་ཁོ་ཚོ་སྤྱི་པའི་ཅ་ལག་ཅིག་མི་སྒེར་གཅིག་གིས་སྒེར་བདག་བྱས་ནས་བསྡད་པ་ཡིན་ན་ཏན་ཏན་འགྲིག་གི་མི་འདུག་ད། འདི་འདྲའི་ཅིག་རྒྱུ་མཚན་ཅིག་མཐོང་ནས་ཁོ་རང་གིས་ད་ལན་འདི་གོམ་པ་ཅིག་སྤོས་རེད་བསམ་གྱི་འདུག་དེའི་ཐོག་ལ་ང་རང་ཚོ་དངོས་གནས་ཅིག་ད་ཕ་གིའི་ཨ་རི་ལ་བཞུགས་མཁན་མི་མང་ཚོ་གིས་རྣམ་པ་ཚོ་གིས་ཏོག་ཙམ་རྒྱབ་སྐྱོར་མཚོན་བྱེད་ཀྱི་སོ་སོ་གི་ངོས་ནས་ཏོག་ཙམ་འགན་ཅིག་མ་འཁྱེར་བ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་ལབ་ནས་ཞུ་ཡས་ཡིན། ད་གང་འཚམ་གང་འཚམ་ཁོ་རང་མི་རང་རང་ཅིག་རེད། ཁོ་རང་གིས་ཞེ་པོ་ཞེ་པོ་བྱེད་ཐུབ་ཀྱི་མ་རེད་བ། བྱེད་ཐུབ་ཀྱི་མེད་པ་དེ་རྣམ་པ་གསལ་པོ་ཞེ་པོ་ཐོན་སོང་། རྣམ་པ་ཚོ་གཟིགས་དང་རེད་བ། ཁོ་རང་འདུག་གུང་སེང་སླེབས་པ་ད་ལམ་སང་ཕ་གི་ལ་ཁོ་རང་ཚོ་ཡ་རྒྱུན་ལས་རྩ་དགོངས་ཞུ་མཁན་དེ་འདུག་སེ་ཡ་ལམ་སང་གདན་འདྲེན་ཞུས་བྱས་ནས་ཁོ་རང་ཚོ་མཇལ་དར་གཡོགས་བྱས་ནས་ཁས་ལེན་སོང་བ། ད་དེ་ཚོ་དྲང་པོ་མེད་པའི་རྣམ་པ་གསལ་པོ་ཞེ་པོ་མཐོང་གི་འདུག་བ། ད་སོང་ཙང་ད་ལན་ངེད་ཀྱི་བརྙན་ཐུང་བ་ལ་མཆན་སྐྱོན་མཁན་95%ཚང་མས་ཁ་གཅིག་སྒྲིལ་རེད་ཤག་ཨ་ནི་བསྟན་འཛིན་ཉི་འབུམ་ཁྱེད་རང་འདུག་སེ་ཡ་ཁྲིམས་ཁང་ལ་འགྲོ་བྱས་ནས་ནི་སོ་སོ་གི་ད་གནས་ཚུལ་འདི་ག་དེ་ཆ་ཚང་ཁྲིམས་ཁང་ལ་སྐྱེལ་ན་ཡག་པོ་ཡོད་རེད། དེ་མེད་ན་ཁྱེད་རང་ལ་ཡ་ནི་ཅིག་གི་ད་ཇ་སི་ཊི་སི་ཡིན་ན་དྲང་བདེན་ཡིན་ན་འདི་ཁྱེད་རང་ལ་རག་མི་འདུག་ཟེར་ནས་ཚང་མས་ཁ་གཅིག་སྒྲིལ་ད་ག་རང་རེད་ཤག་ད་ད་རིང་ངེད་ཀྱིས་ཆེད་དུ་མངགས་ནས་ནི་ང་རང་བརྙན་ཐུང་འདི་བཟོས་བྱས་ནས་ཁོ་རང་ལ་ཞུ་ཡས་ད་ག་རང་ཡིན། ད་མི་མང་ངོས་ནས་ཁྱེད་རང་ལ་ཡ་ཅིག་རྒྱབ་སྐྱོར་ཅིག་གི་དངོས་ཤུགས་བརྒྱུད་གསུམ་ནས་ནི་སྤྲད་མཁན་མེད་ཙང་དེ་ནི་སོ་སོ་གི་གནས་ཚུལ་དེ་ད་དྲང་པོ་ཅིག་ཁུངས་སྐྱེལ་མ་བྱེད་རང་བྱེད་རེད། ཁྱེད་རང་ལ་འཛམ་བུ་གླིང་ད་ཡུལ་གྲུ་ཁག་ཚང་མ་ནས་ར་ང་རང་ཚོ་འདུག་ལྟ་བསྡད་ཀྱི་ཡོད་རེད། སོང་ཙང་ད་ད་ལན་ཁྱེད་རང་གི་མཐའ་མའི་ཐག་གཅོད་དེ་སོ་སོ་ཨེ་པུ་རུབ་བྱེད་ཡས་དེ་ཁྲིམས་ཁང་རང་འགྲོ་ཡས་རེད། ཁྲིམས་ཁང་ལ་འགྲོ་ནས་ནི་ཁྱེད་རང་གི་འདིའི་གི་ཐག་གཅོད་ག་རེ་བྱུང་གི་ཡོད་པ་དེ་ད་ཕྱིས་སུ་ཡང་ནི་མི་མང་ཚང་མ་ཧ་གོ་གི་རེད་ལབ་ནས་ཞུ་ཡས་ཡིན། ད་ད་ལན་ཁོ་རང་ལ་ངའི་བརྒྱུད་ནས་འདུག་གསལ་བཤད་གཅིག་པོ་ཞུ་ཡས་ཡིན། ཅིག་གི་དམངས་ཀྱི་ཡང་ཅིག་གི་བསམ་ཚུལ་དང་འདི་ཚོ་ཡང་ཨེ་འདྲ་འདྲ་བོ་ཅིག་རེད་འདུག་ད། ང་རང་ངོས་ནས་ཡིན་ན་ད་ད་ལན་ད་མཐའ་དོན་ཁྲིམས་ལ་གཏུག་ཡས་མ་གཏོགས་ཅིག་ཨ་ནི་འདི་ལས་ལྷག་གོམ་པ་གཞན་པ་སྤོ་ཡས་ཀྱི་ཐབས་ལམ་མི་འདུག་ལབ་ནས་ཞུ་ཡས་ཡིན། གང་ཡིན་ཟེར་ན་ཁོ་རང་གིས་བརྙན་ཐུང་ཚར་ཁ་ཤས་ནང་ལབ་ཚར་རེད། ཁོ་རང་གིས། ང་ཁྲིམས་ལ་འགྲོ་མ་ཐུབ་ཡས་མི་འདུག་འགྲོ་བ་ཡིན་ན་ང་རང་ཚོ་གི་དེ་སྤྱི་ཁང་དེ་ལ་ནག་ཐིག་ཅིག་ཕོག་གི་རེད། དེ་མ་ཡིན་པ་གི་ཨ་ནི་ང་རང་ཚོ་གི་དེ་སྤྱི་མཐུན་ཚོགས་པའི་མ་དངུལ་ངོས་ནས་གལ་སྲིད་ཁྲིམས་དེ་རྣམ་པ་ཚོ་ཤོར་བ་ཡིན་ན་སྤྱི་མཐུན་ཚོགས་པ་མ་དངུལ་ངོས་ནས་འགྲོ་སོང་ཕོན་ཆེན་པོ་ཅིག་ཨ་ནི་བསྟན་འཛིན་ཉི་འབུམ་ལ་སྤྲད་དགོས་ཀྱི་རེད། སོང་ཙང་དེ་ཚོ་ཚང་མའི་འགན་སུས་འཁྱེར་གྱི་རེད། རྒྱུ་མཚན་འདི་འདྲས་རྒྱ་ཆེན་པོ་ཅིག་བསམ་བློ་བཏང་བྱས་ནས་ཁོ་རང་གིས་ད་ལྟ་བར་དུ་མ་འགྲོ་ནས་བསྡད་རེད་བ། ཡིན་ན་ད་འདི་འདྲའི་བསྡད་ནས་ཁོ་རང་ལ་གྱོང་མ་གཏོགས་ཡོད་རག་ཡ་ཡོད་མ་རེད། ད་ཁོ་རང་མར་ཕུད་སོང་བ། རྒྱུན་ལས་རྙིང་པ་ཡར་ལེན་སོང་བ། འདི་དྲང་པོ་རེད་པས་ད། ད་སོང་ཙང་ད་ལན་ད་ག་རང་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་དང་འདི་བ་ལ་མཆན་སྐྱོན་མཁན་ཚང་མ་གིས་ཁ་གཅིག་སྒྲིལ་རེད་ཤག་ང་རང་ཡིན་ན་ད་ཁོ་རང་ལ་ང་རང་གི་བསམ་ཚུལ་ད་ག་རང་ཡིན། ད་ཁྱོད་རང་མཐའ་དོན་འདི་ཁྱོད་རང་དངོས་གནས་ཅིག་གི་ད་ཁྲིམས་ལ་གཏུག་ཡས་མ་གཏོགས་གི་ནི་ཐབས་ལམ་གཞན་པ་གང་ཡང་མི་འདུག་ལབ་ནས་ང་རང་ངོས་འདི་ཞུ་ཡས་ཡིན། ཨ་ནི་ངེད་ཀྱི་བརྙན་ཐུང་ད་དམིགས་བསལ་གྱི་བརྙན་ཐུང་དེ་ཨ་ནི་ཅིག་གི་ད་ལྟ་སྣང་ས་གེ་ལེ་རི་སྐོར་དེ་ཡིན། རྣམ་པ་ཚོ་ངེད་ཀྱི་བརྙན་ཐུང་དུས་རྒྱུན་དུ་གཟིགས་མྱོང་མཁན་ཡིན་ན་ཧ་གོ་གི་རེད། ན་ནིང་ད་ལྟ་ངེད་ཀྱི་བལ་ཡུལ་ནས་མཆོད་བཤམས་ཅིག་མངགས་རེད། འདི་མངགས་ས་དེ་ད་ལྟ་སྣང་ས་གེ་ལེ་རི་ལབ་ནས་ཁོ་རང་ཚོ་གི་ད་ལྟ་བཟོ་གྲྭ་ཅིག་འདུག་ནེ་པཱལ་ལ་རེད་བ། འོང་དེ་དེ་ནས་ཨ་ནི་ཁོ་རང་གི་ད་ལྟ་ཕའུན་ཌར་དེ་ཤམ་ཏ་མང་ལབ་མི་ཅིག་ཡོད་རེད། ཁོ་རང་བརྒྱུད་ནས་ངེད་ཀྱི་དེ་མཆོད་བཤམས་འདི་མངགས་རེད། མཆོད་བཤམས་རྣམ་པ་ཚོ་དེ་གཟིགས་སོང་། མཆོད་བཤམས་འདི་རེད། ད་འདི་ལོ་གཅིག་སྔོན་ལ་མངགས་རེད་ངེད་ཀྱི། འདིའི་སྐབས་ལ་ཡ་ང་ལ་ཡ་ད་ལྟ་ཨིན་སི་ཊ་གྷ་རམ་དང་དེ་བ་ནས་DM་བཏང་མཁན་མང་པོ་ཞེ་པོ་བྱུང་སོང་བ། ཨ་ནི་འདི་མཆོད་བཤམས་འདི་ག་འདྲས་རེད། ཨ་ནི་གལ་སྲིད་ཡུ་རོབ་ཁག་ལ་མངགས་པ་ཡིན་ན་ཨ་ནི་མངགས་གླ་དང་འདི་ཚོ་མཆོད་བཤམས་ཉོ་གླ་དང་བཏང་གླ་དང་འདི་ཚོ་ག་ཚོད་ཤོར་གྱི་འདུག་འདི་འདྲ་ལབ་ནས་གནས་ཚུལ་མང་པོ་ཞེ་པོ་ཅིག་མཆན་སྐྱོན་མཁན་མང་པོ་ཞེ་པོ་བྱུང་སོང་། ང་རང་ཁ་ཐུག་ཁ་ཐུག་ཁོང་ཚོ་ལ་ལན་རྒྱག་ཡིན། ཁ་ཤས་ད་རུང་གསལ་པོ་མ་ཆགས་ནས་ཡང་ཅིག་ཐད་ཀར་ཁ་པར་བཏང་བྱས་ནས་ཁ་པར་ནང་ལ་ཡང་འབྲེལ་བ་བྱས་བྱས་ནས་ཡང་སྐད་ཆ་དྲི་མཁན་དེ་འདྲ་མང་པོ་འདུག་དེ་ཚོ་ལ་ཡང་ངེད་ཀྱིས་ལན་དེ་ཚོ་རྒྱག་ཡིན། ད་ཡིན་ན་ད་ད་རིང་ད་ལྟ་ང་ཁོ་རང་གི་སྣང་ས་གེ་ལེ་རི་གི་ད་ལྟ་ཁོ་རང་ཚོ་གི་བཟོ་གྲྭ་གི་བརྙན་ཐུང་ཡག་པོ་ཞེ་པོ་ཅིག་རག་སོང་། འདི་སྐར་མ་7་གི་བརྙན་ཐུང་ཞིག་འདུག་ཨ་ནི་ད་ལན་བརྙན་ཐུང་འདི་ལ་དམིགས་བསལ་ག་རེ་འདུག་ལབ་ན་ཁོ་རང་གི་བརྙན་ཐུང་འདི་འོག་ལ་དང་པོ་ཁོ་རང་གི་ངོ་སྤྲོད་དེ་བྱས། ཁོ་རང་འདི་སྣང་ས་གེ་ལེ་རི་གི་ཕའུན་ཌར་འདི་སུ་ཡིན་པ་ཁོ་རང་གང་ཟག་དེ་གི་ངོ་སྤྲོད་དེ་ཞུ་གི་འདུག་ར་བ། དེའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོ་བཟོ་གྲྭ་གི་ད་ད་ལྟ་ལས་ཀ་མཆོད་བཤམས་འདི་བཟོ་སྟངས་ག་འདྲས་ཡིན་པ་ད་ཆ་ཚང་འདྲ་བོ་ཞིག་འདི་ནང་ལ་བསྟན་ཤག་སྟབས་ལེགས་པ་ཅིག་ལ་ནི་འོག་ལ་ཡ་ཁོ་རང་ཚོ་གི་དབྱིན་ཇི་སབ་ཊའི་ཊལ་བྲིས་ཤག་འདི་ཁོ་རང་ཚོ་གི་ད་མཆོད་བཤམས་ཅིག་བཟོས་པ་ཡིན་ན་འདི་གི་པྲོ་སི་ཇར་འདི་ག་འདྲས་ག་འདྲས་ག་འདྲས་འགྲོ་གི་ཡོད་པ་འདི་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོ་གི་འོག་ལ་སབ་ཊའི་ཊལ་བྲིས་ཤག་དབྱིན་ཇི་ནང་ནས། རྣམ་པ་ཚོ་འོ་འདི་ལ་ཀློག་ཡས་འདུག་ཨ་ནི་ཅིག་ཁོ་རང་ཚོ་དང་པོ་ཤིང་འདི་ག་འདྲས་བྱེད་ཀྱི་ཡོད་པ་དང་། ཨ་ནི་འདི་ཤིང་འདི་ཉི་མ་ལ་སྐམ་བྱས་ནས་ཨ་ནི་ཟླ་བ་གཅིག་ནས་གསུམ་བར་ལ་སྐམ་གྱི་ཡོད་ས་རེད། འདིའི་རྗེས་ལ་ཁོ་རང་ཚོ་གི་ཨ་ནི་ཅིག་ཚོན་བྱུག་ཡས་ཡིན་ན་རེད། ཁོ་ཤིང་འདི་འཇམ་པོ་བཟོ་ཡས་ཡིན་ན་རེད། ཨ་ནི་འདིའི་རྗེས་ལ་བརྐོས་རྒྱག་ཡས་དང་ཀར་པེན་ཊིང་བྱེད་ཡས་དང་། ཨ་ནི་འདིའི་རྗེས་ལ་ཡང་ཅིག་ད་ལྟ་ཁོ་ལ་རས་བཏང་ཡས་དང་མཆོད་བཤམས་ནང་ལ། ད་དེ་ཚོ་ཆ་ཚང་ཨིན་ཕོར་མེ་ཤན་ཡག་པོ་ཞེ་པོ་ཅིག་ཁོ་རང་ཚོ་གི་འདིའི་བརྙན་ཐུང་འདི་ནང་ལ་འདུག་སོང་ཙང་ད་ལན་ངེད་ཀྱི་བརྙན་ཐུང་འདི་ལེན་བཞག་ཡོད་ར་རྣམ་པ་ཚོ་ལ། ཨ་ནི་ངས་འདི་ད་ལན་ ང་རང་གི་དྲ་རྒྱ་བརྒྱུད་བྱས་ནས་རྣམ་པ་ཚོ་ལ་ངེད་ཀྱིས་འདི་བརྙན་ཐུང་འདི་མར་ཅིག་ཕུལ་དགོས་བསམ་སོང་། ཨ་ནི་མཆོད་བཤམས་གཅིག་པོ་མ་རེད། འདི་དང་མཉམ་དུ་ཁོ་རང་ཚོ་གི་ད་ལྟ་ཅོག་ཙེ། ཅོག་ཙེ་དེ་ཚོ་ཡི་ཧང་སང་ཡ་དཔེ་ཡག་པོ་བཟོ་གི་འདུག་དེ་མ་ཡིན་པ་ཨ་ནི་གཅིག་གི་ད་ནང་ལ་ཡ་འདུག་སེ་རྩིག་པ་ལ་སྦྱར་ཡ་ད་ལྟ་བཀྲ་ཤིས་རྟགས་བརྒྱད་ཀྱི་འདྲའི་ཧྥ་རེམ་འདྲ་བོ་དང་། ཡང་ན་མཐུན་པ་སྤུན་བཞི་འདྲ་བོ་དང་། གང་ལྟར་འདི་འདྲས་ཀྱི་ཁོ་རང་ཚོ་གི་ལག་ཤེས་ཧང་སང་ཡ་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་གཅིག་གི་ལོ་གསར་དེ་བ་ལ་ཡང་རྣམ་པ་ཚོ་ཁ་ཐོག་བླུགས་ས་དེ་འདྲས་ཤིང་གི་སློ་མ་དེ་འདྲས་བཟོ་ཡས་འདྲ་བོ་དང་། ཨ་ནི་གོང་ས་མཆོག་དང་ད་བླ་སྤྲུལ་རྣམ་པ་ཚོ་གི་ཡང་སྐུ་པར་དེ་འདྲས་ལ་རྣམ་པ་ཚོ་ཧྥ་རེམ་བཟོ་ཡས་ཡིན་ན་དེ་ཡི་ཤིང་གི་ཧྥ་རེམ་དཔེ་སྙིང་རྗེ་པོ་བཟོ་གི་འདུག་ཁོ་རང་གིས། དེ་གཅིག་ཞུ་དགོས་བསམ་སོང་། ཨ་ནི་ཕྱེ་མར་གྱི་བོ་ད་ཡིན་རེད་བ། ཕྱེ་མར་བོ་དེ་ཚོ་ཡིན་ན་དཔེ་ཡག་པོ་ཁོ་རང་གིས་བཟོ་གི་འདུག་ད་གཙོ་བོ་འོ་ད་ག་རང་རེད་ཤག་གང་ལྟར་ད་ལན་བརྙན་ཐུང་འདི་ནང་ལོགས་ལ་ཁོ་རང་ཚོ་གི་ད་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོ་གི་ཕ་གའི་བཟོ་གྲྭ་འདི་གི་ལས་ཀ་བྱེད་སྟངས་སྐོར་དང་། ཨ་ནི་ལས་བྱེད་པ་དང་སྐབས་དེ་དུས་ཁོ་རང་ལས་ཀ་བྱེད་མཁན་དེ་ཚོ་གི་ལས་ཀ་ག་འདྲས་བྱེད་ཀྱི་ཡོད་པ་དང་། གང་ལྟར་ཆ་ཚང་འདྲ་བོ་ཞིག་ད་བརྙན་ཐུང་འདི་ནང་ལ་རྣམ་པ་ཚོ་གཟིགས་ཡས་འདུག་རེད་བ། ཨ་ནི་ཁོ་རང་ཚོ་ཕ་གའི་ལས་ཀ་བྱེད་མཁན་ཡིན་ན་ཡང་ལོ་15 20་དེ་འདྲས་རྙིང་པ་འགྲོ་ཚར་རྒྱུ་དེ་འདྲས་རེད་ཤག་ཨ་ནི་ཚང་མ་ལག་ཤེས་དེ་ཚོ་དངོས་གནས་དཔེ་ཡག་པོ་ཡོད་མཁན་དེ་འདྲས་རེད་ཤག་ཨ་ནི་སོང་ཙང་ངེད་ཀྱིས་ད་ལན་རྐང་བཙུགས་ནས་བརྙན་ཐུང་དེ་ཨ་ནི་རྣམ་པ་ཚོ་ལ་ངས་འདུག་སེ་ལེན་བཞག་ཡིན། ག་ཅི་ཟེར་ན་ཡང་གཅིག་གི་ད་ལྟ་ང་རང་ཚོ་ངོ་ཤེས་པ་དེ་འདྲས་འདུག་ཡང་ཁ་ཤས་ད་ལྟ་མཆོད་བཤམས་སྐོར་ལ་ཡ་མཆོད་བཤམས་མངགས་ཀྱི་ཡིན་ལབ་མཁན་འདྲ་བོ་ད་དེ་འདྲས་འདུག་སོང་ཙང་རྣམ་པ་ཚོ་ཡང་དེ་འདྲས་ཡོད་པ་ཡིན་ན་ད་ལན་བརྙན་ཐུང་འདི་གཅིག་གཟིགས་པ་ཡིན་ན་འདི་གསལ་པོ་ཆགས་ས་རེད་ལབ་ནས་ཞུ་ཡས་ཡིན། ཡང་མང་པོ་ཅིག་ཧ་གོ་གི་མི་འདུག་མཆོད་བཤམས་འདི་ད་ཅིག་ཡག་པོ་ཡོད་ལབ་ནས་གོ་ཡས་གོ། ད་ཕ་གིར་ག་འདྲས་ར་ཅིག་བཟོ་གི་ཡོད་ན། ག་འདྲས་བཟོ་སྟངས་འདི་པྲོ་སེས་ག་འདྲས་ཡིན་ན། ག་ཡག་པོ་ཡོད་ན་མེད་ན་ཨེ་འདྲས་ཀྱི་དོགས་པ་ཅིག་ཡོད་ར། འདི་ཚོ་ཆ་ཚང་རྣམ་པ་ཚོ་གི་གསལ་པོ་ཆགས་ཡས་རེད་ཤག་ལབ་ནས་ཞུ་ཡས་ཡིན། གལ་སྲིད་བརྙན་ཐུང་འདི་གཟིགས་པ་ཡིན་ན། ཨ་ནི་ཧོང་འདི་གལ་སྲིད་ནེ་པཱལ་ལ་ཐད་ཀར་རྣམ་པ་ཚོ་གལ་སྲིད་ཡང་ཕ་གིར་ཕེབས་བྱས་ནས་ཕ་གི་ལ་ཁོ་རང་གི་ཕ་གིའི་བཟོ་གྲྭ་ལ་འགྲོ་བྱས་ནས་ཕ་གིར་ཡང་ཁོ་རང་ལ་སྐད་ཆ་དྲིས་བྱས་ནས་འདི་ལྟ་ཡ་ཡིན་ན་ནི་ཁོ་རང་ཚོ་གི་བརྙན་ཐུང་འདི་ནང་ལོགས་ལ་ཁོ་རང་ཚོ་གི་ས་ཆ་ག་བ་ལ་ཡོད་མེད། ཁོ་རང་ཚོ་ལས་ཁུངས་འདི་ཨ་ནི་ལས་ཁུངས་ནས་བཟོ་གྲྭ་འདི་ཐག་རིང་ལོས་ཡོད་མེད་འདི་ཚོ་ཆ་ཚང་འདྲ་བོ་ཅིག་ཁོ་རང་ཚོ་བརྙན་ཐུང་འདི་ནང་ལ་བསྟན་ཤག་ཨ་ནི་སོང་ཙང་རྣམ་པ་ཚོ་ག་རེ་ཞུ་ཡིན་ལབ་པ་ཡིན་ན། རྣམ་པ་ཚོ་བརྙན་ཐུང་དེ་ཡག་པོ་བྱས་ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། ཨ་ནི་ཏན་ཏན་བརྙན་ཐུང་དེ་བརྒྱུད་ལམ་ནས་རྣམ་པ་ཚོ་ཐུགས་འགན་གསོས་པ་ཅིག་ཡོང་གི་རེད་བསམ་གྱི་འདུག་གལ་སྲིད་མཆོད་བཤམས་དགོས་མཁན་དང་ཡང་གཞན་པ་ཅ་ལག་ཅོག་ཙེ་ཡིན་ན་རེད། ག་རེ་ཡིན་ན་དགོས་མཁན་དེ་འདྲ་ཡོད་པ་ཡིན་ན་ཏན་ཏན་བརྙན་ཐུང་དེ་རྣམ་པ་ཚོ་ཚར་གཅིག་གཟིགས་པ་ཡིན་ན་ཏན་ཏན་ཐུགས་འགན་གསོས་ཀྱི་རེད་བསམ་གྱི་འདུག་འདི་གཅིག་ཞུ་དགོས་བསམ་སོང་། ཨ་ནི་ད་ལན་གཤམ་ལ་ངས་རྣམ་པ་ཚོ་བརྙན་ཐུང་འདི་ཕུལ་གྱི་ཡིན། བརྙན་ཐུང་འདི་རྣམ་པ་ཚོ་གཅིག་གཟིགས་དང་རོ། हेलो, त्यस्तै नमस्ते, नाङ्सा आर्ट ग्यालेरीमा तपाईँलाई स्वागत छ। म चाहिँ श्याम तामाङ, नाङ्सा आर्ट ग्यालेरीको फाउन्डर। एउटा छ्योसुङ बनाउनको लागि चाहिँ हाम्रो कति मेहनत र कति टाइम लाग्छ, त्यसको लागि हामी जानकारी दिन गइरहेछौँ। कृपया फुल भिडियो हेर्नुहोला। བྲིས་སོང་། སོང་ཙང་ད་གལ་སྲིད་རྣམ་པ་ཚོ་ཡང་ཁོ་རང་ལ་ཐད་ཀར་འབྲེལ་བ་བྱེད་ཡས་ཡིན་ན་ངས་དེ་ལ་ཁོ་རང་གི་ཝི་ཟི་ཊིང་ཀར་དེ་བཞག་གི་ཡིན། ཨ་ནི་དེ་ལ་ཡང་ཁོ་རང་སྣང་ས་གེ་ལེ་རི་གི་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་ཨའི་ཌི་འདུག་དེ་ལ་ཡང་ངས་འདི་བཞག་གི་ཡིན། དེ་ལ་རྣམ་པ་ཚོ་གཟིགས་དང་རེད་བ། འདུག་དེ་ནས་འབྲེལ་བ་བྱེད་ན་ཡང་འགྲིག་གི་རེད། གང་ལྟར་གཉིས་ཀ་ཐོག་ནས་ག་བ་ནས་འབྲེལ་བ་བྱེད་ན་ཡང་ཁོ་རང་ག་དུས་ཡིན་ན་ཅིག་ཨེ་ཝེ་ལེ་བལ་རེད་ཤག་ཨ་ནི་མི་ནི་ཁོ་རང་དངོས་གནས་དཔེ་ཡག་པོ་འདུག་སྐད་ཆ་བཤད་སྟངས་མི་གཤིས་ཀ་འཇམ་པོ། རླུང་ལངས་མ་མེད་པ། དངོས་གནས་ཅིག་ང་རང་ཚོ་གི་ཅིག་བོད་པའི་གི་ཅིག་གོམས་གཤིས་ཡོད་བསྡད་མཁན་གྱི་གང་ཟག་རེད་ཤག་ང་རང་ཡིན་ན་དངོས་སུ་ཁོ་རང་མཉམ་པོ་སྐད་ཆ་བཤད་བྱས་ནས་ཨ་ནི་འདུག་ང་རང་གི་ན་ནིང་ལོ་འདུག་མཆོད་བཤམས་འདི་ང་རང་མངགས་ཡིན། འོ་འདི་ཞུ་དགོས་བསམ་སོང་རྣམ་པ་ཚོ་ལ་ཡ། ཨ་ནི་མཐའ་དོན་ནི་རྒྱལ་བ་དོན་གྱི་བདག་པོ་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་། བོད་དོན་བདེན་མཐའ་མྱུར་དུ་ཐོབ་སྨོན་འདུན་དང་བཅས། ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།